ད་རིང་བོད་ཕྱི་ནང་གི་བོད་མི་ཚང་མ་ལོ་ལ་ཡང་གནམ་ལོ་གསར་དུ་བཞད་པའི་འཚམས་འདྲི་སྔོན་སོང་ལྟར། ཨ་ནི་ད་ད་རིང་ལོ་གསར་གྱི་སྔོན་ཏག་ཏག་ལ་ཡང་གནམ་གང་ཉིན་མོ་དེ་ཨ་ནི་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་དགོངས་པ་རྫོགས་པའི་གི་ད་ཡིད་སྐྱོའི་གནས་ཚུལ་འདུག་ཐོན་པ་རེད། ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་སྐུའི་གཅུང་པོའི་ཆེད་དུ་སྨོན་ལམ་གསུང་འདོན་དང་འདི་འདྲ་ཅིག་གང་ཡག་ཡག་བྱུང་སོང་། ས་ཁུལ་མང་པོ་ཅིག་ནང་ལ་ཡང་སོ་སོ་རང་གི་དང་དུ་བླངས་བྱས་གནང་བ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོས་ཞུ་དགོས་ད་ཞུ་དགོས་དེ་ག་དེ་ཞུས་ཡོད། དེ་འདྲ་ཅིག་གི་གནས་སྟངས་རེད། ཨ་ནི་ལོ་གསར་གྱི་སྔོན་ཏག་ཏག་ལ་ཡང་འོས་བསྡུ་གི་གྲུབ་འབྲས་དབུས་འོས་བསྡུ་ལས་ཁུངས་ནས་གསལ་བསྒྲགས་བསྐྱངས་གནང་བ་རེད། ད་དེའི་རྗེས་འབྲེལ་གྱི་ད་སྲིད་སྐྱོང་གི་འོས་བསྡུ་དེ་ད་ལྟ་ད་མི་མང་མང་པོ་ཅིག་གིས་ཤ་ཚ་དང་རྒྱབ་སྐྱོར་བསྟན་བྱས། ང་ལ་ཡང་ད་60%ལྷག་གི་ཐོབ་ཡོད་པའི་སོང་ཙང་། ད་དངོས་གཞི་གི་ལས་རིམ་འགྲོ་མ་དགོས་ཐོག་ནས་ཨ་ནི་ཅིག་སྔོན་འགྲོ་རང་ནས་ད་ཐག་ཆོད་པའི་གནས་སྟངས་འདུག་ཕྱིན་བྱུང་བ་རེད། ཨ་ནི་སྐབས་དེ་ནས་བྱས་རྗེས་ད་ལྟ་བར་དུ་བརྒྱུད་ལམ་ཁག་གང་ལ་ཡང་ད་ཅིག་ཡ་ལན་དམིགས་བསལ་གཞན་མེད། ད་དམིགས་བསལ་ཞེ་པོ་ཅིག་དགའ་སྤྲོ་བྱེད་དགོས་དེ་འདྲའི་གལ་མི་འདུག་ལ། ཡང་ཅིག་ཞེ་པོ་ཅིག་སྨད་ར་བཏང་པ་ཡིན་ནའི་ཡང་ཅིག་ཞེ་པོ་ཅིག་སེམས་སྡུག་ཡག་གི་གནས་སྟངས་སུ་རོབ་དེ་འདྲའི་གལ་མི་འདུག་དེ་ཡིན་དུས་ཙམ་པ་ད་རིང་ད་གོ་སྐབས་འདི་བརྒྱུད་ནས་བོད་མི་མང་ད་བོད་རྒྱ་ཆེའི་མི་མང་གི་བསམ་ཤེས་གནང་ནས་ཡ་ཅིག་ང་ལ་ཡ་ད་ཡང་བསྐྱར་ལོ་5གི་འགན་བསྐུར་ཡ་ལ་ཡ་ཡིད་ཆེས་གནང་བ་དང་། འདས་པའི་གི་ད་ལོ་ལྔ་མ་ཟིན་ཞིག་རིང་ལ་ཡ་བཀའ་ཤག་སྐབས་16པའི་གི་ཨ་ནི་ལས་དོན་སྒྲུབ་པའི་སྐབས་ལ་མང་ཚོགས་ཀྱི་ངོས་ནས་རེད། ཨ་ནི་ཞིག་ཚང་མ་ལོག་ངོས་ནས་ད་ཅིག་གང་ང་ཚོའི་ངོས་ནས་ཕར་གང་ཐུབ་ཅི་ཐུབ་ཕར་ཞབས་ཕྱི་ཞུ་ཡ་གི་འབད་བརྩོན་ཞུས་ཡོད་ལ། མང་ཚོགས་ངོས་ནས་ཡིན་པ་ཡིན་ནའི་ད་ཅིག་རྣམ་འགྱུར་བཟང་ཕྱོགས་ཀྱི་མང་པོ་ཞིག་ཡོང་བསྡད་ཀྱི་འདུག་ང་ཚོས་ཡིད་ཆེས་བྱེད་ཡ་དེ་ད་ལྟ་བར་དུ་ད་ང་ཚོ་ཁ་ནས་སྐད་ཆ་མང་པོ་ཅིག་གཅིག་སྒྲིལ་དང་གཅིག་སྒྲིལ་སྐད་ཆ་མང་པོ་ཞིག་བཤད་བསྡད་པ་ལས། ཨ་ནི་འགན་འཁྱེར་བའི་སྐབས་དེ་ལ་ཡང་བཀའ་ཤག་གི་ད་ག་ཚོད་ད་ལྟའི་བཤད་བསྡད་མཁན་དེ་སྲིད་སྐྱོང་གི་འོས་མི་ལངས་པའི་སྐབས་སུ་ད་བསྒྲགས་ཚིག་གསུམ་ཅིག་བསྒྲགས་བསྡད་ཡོད་རེད། སྤྱི་སྙོམས་དྲང་བདེན་བྱས་བྱས་དེ་ཆོལ་ཁ་དང་ཆོས་ལུགས་དང་ང་ཚོ་ནང་ཁུལ་ལ་ཡང་དབྱེ་བ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ལོ་མེད་པའི་ཐོག་ནས། སྤྱི་ཡོངས་ལ་ཡང་ཅིག་ཕན་ཐོགས་ཡག་གི་ཚང་མ་ལོ་ལ་སྤྱི་སྙོམས་ཅིག་ག་འདྲ་ཡོང་གི་འདུག་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཨ་ནི་འཕྲལ་ཕུགས་རྒྱང་གསུམ་བསམ་བཏང་བྱས་ཐབས་ཇུས་དང་ལྡན་པའི་གི་ཨ་ནི་ལས་ཀ་བྱས་ཏེ་ད་གལ་ཆེན་པོ་ཅིག་བརྩིས་ནས་ལས་ཀ་བྱས་པ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ད་ལས་འགན་གལ་ཆེ་ཤོས་གཅིག་དེ་ནི་བོད་རྒྱ་འབྲེལ་མོལ་ཟེར་ན་རེད། ད་བཅའ་ཁྲིམས་ནང་ལ་ཡང་བོད་དོན་བདེན་མཐའ་གསལ་ཡ་དེ་རེད། བོད་དོན་བདེན་མཐའ་གསལ་ཡ་དེ་སྒང་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འཛིན་པའི་ཐོག་ནས་ཐབས་བྱུས་ལ་འགྱུར་བ་བཏང་ནས་ད་མཐའ་གཉིས་ལ་ངོས་ལེན་ཡོང་ཡག་གི་འབད་བརྩོན་ཞུ་ཡ་དེ་གིས་ང་རང་ཚོ་བོད་མིའི་སྤྱི་ཚོགས་མཉམ་དུ་ཁྲིད་ཐུབ་ཡ་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡིན་ནའི་ང་ཚོའི་ཅིག་ཞུ་ས་དང་། དེ་གའི་གི་ལམ་ཁ་ཡོད་པའི་ཐོག་ནས་མ་འོངས་པ་ཡང་དགོས་ཡ་མང་པོ་ཅིག་ཆགས་ཀྱི་ཡོད་པའི་གནས་སྟངས་ཅིག་འདུག་བྱས་ནས་ཡོད་པ་དེ་གའི་དེ་ད་ཐོག་ནས་ང་ཚོ་འདུག་བྱས་ནས་འགྲོ་བསྡད་དུས་ཙམ་པ་བོད་མི་ཚང་མ་ལོ་མཉམ་རུབ་ཐོག་ནས་བྱེད་ཐུབ་ཡ་ཡོད་པ་ཅིག་ད་ནུས་པ་མཉམ་སྤུངས་ཟེར་ཡ་དེ་སྒང་ནས་དང་ལས་ཀ་ག་རེ་བྱས་པ་ཡིན་ནའི་ད་རྒྱབ་བཤིག་རྒྱག་ཡ་མ་ཡིན་པ་བྱས་བྱས་ང་ཚོ་མདུན་སྤོས་བྱས་འགྲོ་དགོས་ཡ་དེ་ད་གལ་ཆེན་པོ་ཞིག་བརྩིས་བྱས་ལོ་ལྔ་རིང་ལ་ལས་ཀ་བྱས་པ་རེད། ཞབས་ཕྱི་ཞུས་པའི་ཁུལ་རེད། དེ་ཡིན་དུས་ཙམ་པ་ད་འདི་ཞབས་ཞུས་པའི་གི་གྲུབ་འབྲས་སུ་འགྲོ་དེ་མི་མང་གིས་ངོས་འཛིན་གནང་བྱས་ནི་ད་རིང་གི་འོས་བསྡུའི་ལས་རིམ་འདིའི་ནང་ལོགས་ལ་ཡ་2021གི་འོས་བསྡུ་ལས་རིམ་དེའི་ནང་ལོགས་ལ་ང་ཚོ་དམ་བཅའ་ཅིག་བཞག་པ་རེད། སྤྱི་བཏང་གི་མང་གཙོ་ཟེར་ཡ་དེ་ཁོ་ད་སྤྱི་ཚོགས་རང་བཞིན་དུམ་བུ་འགྲོ་ཡ་གི་གཞི་གཅིག་ད་འདུག་བ། ག་རེ་ཟེར་ན་འོས་མི་ག་ཚོད་ཡོད་པ་ཡིན་ནའི་དེའི་ནང་ལོགས་ནས་གཅིག་མ་གཏོགས་ད་ལན་ཡོང་མ་རེད་བ། སྲིད་སྐྱོང་བཟོ་འདྲ་ཆ་བཞག་པ་ཡིན་ན། དེ་ཡིན་དུས་ཙམ་པ་ཨ་ནི། དེ་འདྲའི་གི་ད་འགྲན་རྩོད་ནང་ལོགས་ལ་འགྲོ་མ་དགོས་བྱས་བྱས་སོ་སོས་ག་རེ་བྱེད་ཀྱི་ཡོད་པ་དེ་གཅིག་པུ་གཅིག་དྲ་རྒྱའི་ཐོག་ནས་བཤད་བྱས་བྱས་པ་རེད། ཨ་ནི་སྤྱི་ཚོགས་འཁྲུག་གཞི་དང་སྤྱི་ཚོགས་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། གྲུབ་འབྲས་ངན་པ་ཐོན་ཡག་གི་ རྒྱུ་མ་བཟོ་ཡ་གི་ད་ཐག་གཅོད་ཅིག་བྱས་པ་རེད། ད་ལན་དེ་ཡིན་པ་ཡིན་ནའི་འོས་བསྡུ་དྲིལ་བསྒྲགས་རྩ་བ་ཉིད་ནས་མ་བྱེད་ཡ་དང་། ཨ་ནི་ད་འདས་པའི་ལས་ཀ་བྱས་པའི་གི་འདི་གའི་འདི་ལ་ཡང་མི་མང་གིས་བལྟས་བྱས་ཐག་གཅོད་གནང་དགོས་ཀྱི་རེད་མ་གཏོགས། ང་ཚོའི་ཁ་ནས་ཅིག་ད་ཁས་ལེན་མང་པོ་ཞིག་བྱས་ནས་ཕན་ཐོགས་མེད་པ་ཅིག་ལ་ངོས་འཛིན་བྱས་བྱས་འདུག་བྱས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་སྤོབས་པའི་ཐོག་ནས་ཞུ་ཐུབ་ཡ་གཅིག་དེ་ཨ་ནི་ད་རིང་འོས་བསྡུ་གི་བརྒྱུད་རིམ་ནང་ལ་ཡང་ངའི་ངོས་ནས་རེད། ད་གང་ལྟར་ཅིག་སྤྱི་ཚོགས་དུམ་བུ་འགྲོ་ཡ་ལ་ཡ་ཨ་ནི་རྒྱུ་རྩ་བ་ཉིད་ནས་བསྐྲུན་མེད་བྱས་བྱས་ད་དེ་སྤོབས་པའི་ཐོག་ནས་ཞུ་ཐུབ་ཡ་ཅིག་རེད། མ་འོངས་པ་ཡིན་པ་ཡིན་ནའི་ང་ཚོའི་མང་གཙོའི་གི་ལམ་སྲོལ་དེ་རྒྱུན་གནས་ཐུབ་ཡ་དང་དེ་འདྲའི་གི་ཆེད་དུ་ང་ཚོའི་གནས་བབ་དང་འཚམ་པ་ཅིག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་སྨོས་མེད་རེད། དེ་ཡིན་དུས་ཙམ་པ་དེ་ད་ཞོར་དུ་ཞུས་པ་རེད། དེ་ཡིན་དུས་ད་ད་རིང་འོས་བསྡུ་གི་ལས་རིམ་དང་འོས་བསྡུ་གི་གྲུབ་འབྲས་ཚང་མ་གསལ་བསྒྲགས་ཟིན་པའི་ཐོག་ནས་ཨ་ནི་བར་ལམ་ད་གནས་ཚུལ་བྱུང་བཞག་པ་ཁ་ཤས་ཅིག་སྐོར་ལ་ཡང་དཔེར་ན་ད་འདས་པའི་ལོ་གཅིག་ནང་ལོགས་ལ་ཡང་ཨ་ནི་གལ་ཆེ་ཤོས་གཅིག་དེ་ནི་ད་2025ཕྱི་ཟླ་ཁ་སང་2025ནང་ལོགས་ལ་ཡང་ཨ་ནི་ཅིག་ད་བོད་རྒྱའི་དཀའ་རྙོག་སེལ་ཡག་གི་དང་འབྲེལ་བའི་གི་ཨ་ནི་ཨ་རིའི་ད་གྲོས་ཚོགས་གཉིས་ནས་ཁྲིམས་མི་གཏན་འབེབས་བྱས་ཡ་དང་སྲིད་འཛིན་གྱི་ད་མཚན་བཀོད་བརྒྱབ་བཞག་པ་འདི་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ཉེ་བའི་ཆར་ལ་ད་ལྟ་སྔོན་རྩིས་ཀྱི་2026ཨ་རིའི་སྔོན་རྩིས་གཏན་འབེབས་བྱས་བཞག་པའི་གི་དེའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་སྔོན་རྩིས་རང་ད་ལས་གཞི་གང་གི་ཆེད་དུ་དངུལ་འབོར་ག་ཚོད་ཡོད་པ་ཤོག་ལྷེ་ཞིག་ཡོད་རེད། དེ་བེད་སྤྱོད་བཏང་སྟངས་དང་འབྲེལ་བའི་གི་ཐོག་ནས་ཡང་འགྲེལ་བརྗོད་ཀྱི་ཤོག་ལྷེ་དེའི་ནང་ལོགས་ལ་ཡང་ཨ་ནི་ཁྲིམས་ཡིག་འདིའི་ཆེད་དུ་ཟེར་དུས་ཙམ་པ་ལ་ཨ་ནི་སྔོན་རྩིས་གཏན་འབེབས་ཀྱི་ཁྲིམས་ཡིག་འདིའི་ཆེད་དུ་སྔོན་རྩིས་ལག་བསྟར་བྱེད་ཡག་གི་ཁྲིམས་ཡིག་འདིའི་ཆེད་དུ་ཞེས་གསུང་གི་ཡོད་རེད། དེ་ཡིན་དུས་ཁྲིམས་ཡིག་འདིའི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ཡང་ཨ་ནི་ངོས་འཛིན་བྱེད་ཀྱི་ཡིན་ཟེར་དེ་ཡང་གོམ་པ་ཆུང་ཆུང་ཅིག་ད་ལྟ་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡང་བརྒྱབ་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ད་ཨ་རིའི་གཞུང་གཙོས་པའི་གི་ཨ་ནི་རང་དབང་ཅན་རྒྱལ་ཁབ་དེ་ཚོ་ད་ག་རེ་ཟེར་དགོས་རེད། རང་བཙན་ཡོད་བསྡད་མཁན་དང་རང་དབང་ལ་ཡང་ཡིད་ཆེས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ད་ང་ཚོ་ཤུགས་ག་ཚོད་རྒྱག་དགོས་ཀྱི་ཡོད་མེད་དེ་དེ་ནས་རང་བཞིན་གྱིས་ཚོར་ཐུབ་ཀྱི་རེད་བསམ་བསམ་འདྲ་ཅིག་དྲན་བསྡད་ཀྱི་ཡོད། ཨ་ནི་དེའི་ཐོག་ལ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཕོ་བྲང་ནས་ད་རྒྱལ་བ་རིན་པོ་ཆེའི་གསུང་འཕྲིན་འདུག་བྱས་ནས་ད་ཕེབས་པ་ནང་བཞིན་བྱས་བྱས། འདིའི་འཛམ་བུ་གླིང་ནང་ལོགས་ལ་ཡང་ད་བརྒྱུད་ལམ་ཁག་མང་པོ་ཅིག་ནས་ཨ་ནི་ང་རང་ཚོའི་བོད་པ་ཚོའི་དང་སྐུ་མདུན་གྱི་དགོངས་པ་ག་རེ་ཡོད་པ་དེ་ད་བརྒྱུད་བསྒྲགས་བྱེད་ཐུབ་པ་དང་། ཨ་ནི་དེ་ལ་བརྟེན་ནས་རྒྱ་ནག་གིས་ད་སེམས་འཚབ་ཆེན་པོ་བྱེད་དགོས་ཡ། རྒྱ་ནག་བོད་ལ་རྒྱ་ནག་གི་འགོ་ཁྲིད་མང་པོ་ཅིག་ད་མིང་ག་རེ་དོན་དག་ལ་བཏགས་ཡོད་མེད་ལ་མ་ལྟོས་པའི་གི་ད་ཡོང་དགོས་ཡ་གི་གནས་སྟངས་བཟོ་འདྲ་དེ་འདྲ་ཆགས་པ་དེ་ཚོ་ཡང་ལོ་རྒྱུས་ཀྱི་རང་བཞིན་གྱི་གནས་བབ་ད་གལ་ཆེན་པོ་དེ་འདྲ་འདུག་བཞིན་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་སྐུའི་གི་གོ་སྟོན་ལོ་གཅིག་གང་ཚང་ཅིག་ང་ཚོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་དང་འབྲེལ་བའི་ཐོག་ནས། ད་ལྟ་གང་ཡག་ཡག་འདྲ་བོ་ཞིག་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་མང་ཚོགས་དང་བོད་དོན་རྒྱབ་སྐྱོར་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་ལ་ཡ་རྗེས་སུ་ཞུགས་མཁན་དང་ཨ་ནི་ཅིག་དགའ་མོས་བྱེད་མཁན་ཚང་མ་ལ་མཉམ་ཞུགས་བྱས་བྱས་ཨ་ནི་ལས་རིམ་མང་པོ་ཅིག་ད་ལྟ་ཡིན་ནའི་འདུག་བྱས་ནས་སྤེལ་བསྡད་ཀྱི་ཡོད་རེད། ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་གང་ལེགས་ཡོང་བསྡད་ཀྱི་འདུག་ཚང་མ་ཡི་ད་དུང་ཡིན་ནའི་མཇུག་མ་འགྲིལ་གྱི་བར་དུ་ང་ཚོ་མུ་མཐུད་ནས་ཨ་ནི་འདི་སྒང་ལ་འབད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་ད་ཁ་སང་སྤྱི་ཟླ་དང་པོའི་ཟླ་མཇུག་གཉིས་པའི་ཟླ་མགོ་ལ་ཡ་དེ་ནས་ཕར་ཨ་མི་རི་ཀ་ཕྱིན་པ་རེད། སྐབས་དེ་དུས་ལ་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་སུ་ཡིན་མིན་ད་ང་ཚོ་ཟླ་ཉིན་ནས་སྤྱི་ཟླ་བདུན་པ་ཟིན་ནས་ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའི་ད་གཞུང་འབྲེལ་གྱི་གསལ་བསྒྲགས་དེ་དོན་མེད་པའི་སོང་ཙང་ཨ་ནི་ང་ཚོ་ད་འབྲེལ་ཡོད་དེ་ཁོང་ཚོ་རྣམ་པ་ཚོ་མཇལ་ནས་ཨ་ནི་ཅིག་བཀའ་མོལ་ཞུ་དགོས་ཡ་ད་དེ་གའི་ཚང་མ་ཞུས་པ་རེད། དེ་ཡིན་ནའི་སྐབས་དེ་དུས་ད་གཞུང་འབྲེལ་གྱི་གསལ་བསྒྲགས་མགྱོགས་པོ་ཕེབས་ཀྱི་རེད་གསུངས་བྱས། ད་ད་ལྟ་ཕྱི་ཟླ་ལོག་མིན་ན་ཨ་ནི་ལོ་གསར་བོད་ཀྱི་ལོ་གསར་དེ་ཕྱི་དྲིལ་ལས་ཁུངས་ཀྱི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་ག་རེ་ཟེར་དགོས་རེད། ར་བའི་ནང་ལོགས་ལ་ཡང་གོ་སྒྲིག་ཞུ་ཡ་གི་ལས་གཞི་དེ་མུ་མཐུད་ནས་སྔས་མ་ཡོད་བསྡད་པ་དེ་ད་ལྟ་མུ་མཐུད་ནས་འགྲོ་ཐུབ་པ་དང་། དེ་ཉིན་མོ་དེ་ནི་དམིགས་བསལ་འབྲེལ་མཐུད་པ་བོད་དོན་དམིགས་བསལ་འབྲེལ་མཐུད་པ་རའི་ལི་བཱན་སི་བསྐོ་བཞག་བྱས་པའི་གནས་ཚུལ་དེ་ཐོན་པ་རེད། ཨ་ནི་ང་ཚོ་ཁོ་རང་མཇལ་ཡ་དེ་ད་བདུན་ཕྲག་གཞན་ཞིག་སྔོན་ལ་བྱས་པ་རེད། དེ་ཡིན་དུས་དེ་ཡང་ཅིག་སྔས་མ་སྲིད་འཛིན་ཊྲམ་དང་པོའི་གི་སྐབས་ལ་ད་བསྡུར་བ་ཡིན་ན་ད་ལྟ་ལོ་གཉིས་པའི་གི་ད་ལོ་མགོ་ལ་ཡ་ བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་ཐུབ་པ་བྱུང་བ་དང་། དེ་སྔོན་ནས་ད་བོད་དོན་གྱི་ཐོག་ལ་ཡང་འགན་འཁྱེར་བསྡད་ཀྱི་ཡོད་པ་དེ་ཡང་སྔོན་མ་དང་བྱས་པ་ཡིན་ན་བཟང་ཕྱོགས་ཀྱི་འགྱུར་བ་འདྲ་ཞིག་ལ་ཡང་ངོས་འཛིན་འདུག་ཞེས་ཞུ་བསྡད་ཀྱི་ཡོད། ཡིན་ནའི་གོ་གནས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། དམངས་གཙོ་ཚོགས་པའི་གཞུང་ཟིན་པའི་སྐབས་དུ་མང་ཆེ་ཅིག་ད་Under Secretary་ཟེར་ཡ་དེ། Under Secretary་མཐོ་ཤོས་དེ་དཔེར་ན་རྒྱ་གར་གྱི་ལྷན་ཁང་གཅིག་གི་དྲུང་ཆེ་དང་གནས་རིམ་གཅིག་པ་འདྲ་པོ་ཞིག་འདུག་བརྩི་གི་འདུག་ད་ཨ་རི་ནང་ཡིན་པ་ཡིན་ན་Under Secretary་དྲུག་ཡོད་རེད་དེ། ཡིན་ནའི་ང་ཚོའི་ཚན་པའི་གི་Under Secretary་དེ་མེད་པ་བཟོས་བྱས་ད་Under Secretary་ལྔ་ཙམ་ཡོད་རེད། ད་ལྟ་ཁོ་རང་ཐུགས་འགན་བཞེས། བོད་དོན་དམིགས་བསལ་འབྲེལ་མཐུད་པ་འགན་བཞེས་པ་བཞེས་གནང་མཁན་གསར་པ་Riley Barnes་ཁོ་རང་Assistant Secretary་རེད། ད་གོ་གནས་མཐོ་པོ་རེད། ང་ཚོ་འདི་བ་རྒྱ་གར་གྱི་གོ་གནས་སྦྱར་སྟངས་དང་ཨ་མི་རི་ཀའི་གི་འཛིན་སྐྱོང་གི་གོ་གནས་འགྲོ་སྟངས་དེ་ཡང་མ་འདྲ་ཡོད་རེད། Under Secretary་ཟེར་དུས་ད་མཐོ་ཤོས་དེ་Secretary་བྱས། དེ་ནས་Deputy Secretary་དེ་ད་བློན་ཆེན་དང་བློན་ཆེན་གཞོན་པའི་བཟོ་འདྲ་བྱས། དེ་ནས་མར་ཨ་ནི་Under Secretary་ཚོ་ད་ཡ་དྲུང་ཆེ་བཟོ་འདྲ་དང་། དེའི་འོག་ནས་Assistant Secretary་ཚོ་ད་དྲུང་འཕར་ཟེར་ཡ་བཟོ་འདྲ་དེ་འདྲ་ཅིག་གནས་རིམ་གྱི་འོག་ནས་ད་ལྟ་བསྐོ་བཞག་བྱས་པ་དེ། ཨ་ནི་དེ་ལས་ཡང་དགོས་པ་དང་རྒྱུ་མཚན་དེ་བཤད་དགོས་ན་མང་པོ་ཡོད་རེད་དེ། ཡིན་ནའི་ད་ལྟ་རྣམ་པ་ཚོ་དེ་འདྲ་ཞིག་མཁྱེན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གྱི་འདུག་དེ་འདྲའི་གི་གནད་དོན་ཞིག་རེད། ཨ་ནི་དེ་ནས་སྔོན་རྩིས་དང་འབྲེལ་བའི་ཐོག་ནས་ད་དེ་སྔོན་ནས་གསལ་བཤད་ཞུ་ཐུབ་པའི་སྐབས་ལ་ཞུས་ཡོད་རེད། ཨ་མི་རི་ཀའི་གི་རྒྱལ་སྤྱིའི་ཁྱོན་ནས་ཡང་USAID་ཟེར་ཡ་དེ་ད་རྒྱལ་སྤྱིའི་ནང་ལོགས་ལ་རོགས་སྐྱོར་བྱེད་ཡ་གི་ལས་གཞི་དེ་ག་དེ་ཁྱོན་ཡོངས་ལ་ཡང་མཚམས་བཞག་པ་རེད། ང་ཚོ་བོད་པ་གཅིག་པུར་མ་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་གྲོས་ཚོགས་ནང་གྲོས་ཚོགས་གོང་འོག་གཉིས་དང་། ཨ་ནི་གྲོས་ཚོགས་ཀྱི་ཚོགས་མི་ཆབ་སྲིད་ཚོགས་པ་གཉིས་ཀའི་ངོས་ནས་རྒྱབ་སྐྱོར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་དང་། ཨ་ནི་ཕྱི་སྲིད་ལས་ཁུངས་རེད། འབྲེལ་ཡོད་མི་སྣ་མང་པོ་ཅིག་གི་རྒྱབ་སྐྱོར་ལ་བརྟེན་ནས། སྔས་མ་སྔོན་རྩིས་ནང་བཀའ་འཁྲོལ་ཡོད་བསྡད་པ་ནང་ལོགས་ནས་ཕྱེད་ཀ་ལྷག་ཅིག་ང་ཚོ་ཚུར་རག་བསྡད་ཡོད་རེད། འོ་འདུག་སེ་གི་ད་གནས་སྟངས་ཅིག་རེད། དེ་གཞན་པ་མང་པོ་ལ་ཡང་བསྐྱར་གསོ་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་ད་ཨ་རིའི་གཞུང་ཁོ་རང་ཚོའི་ནང་ལོགས་ལ་ཨ་ནི་USAID་གི་ལས་བྱེད་མང་པོ་ཞེ་པོ་ཅིག་མེད་པ་བཟོས་ཟིན་པ་དང་། ཕྱི་སྲིད་ལས་ཁུངས་རང་ལ་ཡང་ལས་བྱེད་20%་ཞིག་ཉུང་དུ་བཏང་པའི་རྒྱུ་མཚན་ལ་བརྟེན་ནས་ད་ལས་གཞི་བསྐྱར་གསོ་བྱས་པ་དེ་གའི་འདི་སྒང་ལ་ཡང་སྟངས་འཛིན་བྱེད་སྟངས་དང་བཀའ་འཁྲོལ་སྤྲད་སྟངས་དང་དེ་ཚོའི་གི་བརྒྱུད་རིམ་གྱི་ད་ཅིག་འཛིན་སྐྱོང་གི་སྒྲོམ་གཞི་དེ་གའི་འདི་བསྐྱར་གསོ་བྱེད་དགོས་ཡོད་དུས་དེ་ཚོ་ལ་དུས་ཚོད་ཆེན་པོ་ཞིག་འགོར་བ་རེད། ད་ལྟ་ཡིན་ནའི་ཁོ་དེ་བཟོ་དང་བཟོ་བཞིན་པའི་གི་གནས་སྟངས་འདྲ་པོ་ཅིག་འོག་ལ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་བཀའ་འཁྲོལ་ཡོད་བཞིན་པའི་དངུལ་ནང་ལོགས་ནས་ཕྱེད་ཀ་ལྷག་ཞིག་ང་ཚོ་ཚུར་ཐོབ་ཐུབ་པ། ད་གཞན་པ་མང་པོ་ཅིག་ལ་བྱུང་མེད་པ་ང་ཚོ་བྱུང་ཐུབ་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་པ་ཅིག་དང་། ལོ་རྗེས་མའི་གི་སྔོན་རྩིས་ནང་ལོགས་ལ་ཡིན་ནའི་བོད་ཕྱི་ནང་གཉིས་ནང་ལོགས་ལ་ད་ཨ་རིའི་ཌོ་ལར་ས་ཡ་23ཞིག་བླུགས་ཐུབ་པ་བྱུང་བ་དེ་ལོ་བསྟར་ཆགས་དཀའ་ལས་བརྒྱབ་བྱས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ལོ་གཅིག་རག་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལོ་གཞན་མ་རང་བཞིན་གྱིས་རག་གི་ཡོད་པ་དེ་ཁྱབ་ཀྱི་ཡོད་མ་རེད། དེ་མཁྱེན་དགོས་ཡག་གི་གནས་ཚུལ་ཞིག་རེད། ཨ་ནི་དེ་དང་ད་མ་འོངས་པ་ས་ཡ་13བཙན་བྱོལ་ནང་ཡོད་རེད་དེ། ཡིན་ན་ཡང་དེ་དག་ཆ་ཚང་ཞིག་འཛིན་སྐྱོང་ངོས་ནས་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ཟེར་ཡ་དེ་ཚོ་ང་ཚོའི་དེ་ནས་ཚུར་ཕར་ཡང་འགྲེལ་བཤད་རྒྱབ་སྟངས་ལ་རག་ལས་ཀྱི་ཡོད་རེད། ད་ལས་གཞི་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དེ་གས་ཚང་མ་ལོ་ཨ་མི་རི་ཀ་ལ་ཡ་ཁེ་ཕན་ག་འདྲས་འགྲོ་གི་ཡོད་མེད། ཨ་མི་རི་ཀའི་བདེ་འཇགས་དང་ཨ་མི་རི་ཀའི་དཔལ་འབྱོར་དང་དེ་ཚོ་ལ་ཁེ་ཕན་ག་འདྲས་ཡོང་གི་ཡོད་མེད་ད་འགྲེལ་བཤད་རྒྱབ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད། དེ་ཡིན་པའི་སོང་ཙང་དེ་ཚོ་ཅིག་ད་འགྲེལ་བཤད་ཅིག་ཚད་ལྡན་ཅིག་བྱུང་བ་ཡིན་ན་ནི་ཨ་ནི་དངུལ་བཀའ་འཁྲོལ་ག་རེ་ཡོད་པ་དེ་ཚུར་རག་ཐུབ་ཡག་རེ་བ་ཡོད་རེད། དེ་མ་གཏོགས་ཅིག་གིས་བཀའ་འཁྲོལ་ཡོད་པའི་ནང་ལོགས་ནས་ཡང་དེ་ག་ཞིག་ང་ཚོས་སྤྲད་ཐུབ་ཀྱི་འདུག་དེ་ག་ཞིག་བཀག་མི་སྲིད་པ་དེ་འདྲའི་གང་མ་རེད། དེ་ཚོ་སྔོན་ཚུད་ནས་གང་ཡིན་པ་དེ་མཁྱེན་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་དང་མཉམ་དུ་ཨ་ནི་བར་ལམ་ད་ལྟ་སྔོན་རྩིས་བཀའ་འཁྲོལ་དེ་དང་འབྲེལ་ནས་གྲོས་ཚོགས་ཀྱི་ད་ཨ་རིའི་རླུང་འཕྲིན་ཁང་གཉིས་དེ་གཉིས་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡང་བསམ་ཚུལ་དང་གླེང་སློང་མང་པོ་ཅིག་བྱུང་ཡོད་རེད། ག་རེ་ཟེར་ན་ད་བརྒྱུད་ལམ་ཁག་ནང་འདུག་བལྟས་པ་ཡིན་ན་གྲོས་ཚོགས་ཀྱི་སྔོན་རྩིས་བཀའ་འཁྲོལ་སྤྲད་ཡོད་པའི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྷན་ཁང་འདི་ག་རེ་ཟེར་རེད། ཨ་རིའི་རླུང་འཕྲིན་ཁང་དང་Radio Free Asia་ད་Voice of America་དང་Radio Free Asia་དེ་གཉིས་རང་བཞིན་གྱིས་སླར་གསོ་ཡོང་གི་ཡོད་པའི་བཟོ་ལྟ་བཟོ་འདྲ་ཞིག་ད་འདི་ད་ལྟ་ཏོག་ཙམ་རྙོག་དྲ་ཚ་པོ་རེ་ཞིག་ཡོད་རེད། ཁ་སང་འདས་པའི་ལོ་གཅིག་གི་བརྒྱུད་རིམ་ནང་ལོགས་ལ་ཡང་ཁྲིམས་ཁང་ལ་གཏུགས་པའི་གནས་ཚུལ་ཡོད་རེད། ཁྲིམས་ཁང་ནས་ཐག་གཅོད་དགོས་ཡག་གི་གནད་དོན་ཁག་ཅིག་ཡོད་རེད། ད་ལྟ་གྲོས་ཚོགས་ཀྱིས་མུ་མཐུད་ནས་ཨ་ནི་རླུང་འཕྲིན་ཁང་དེ་གའི་དེ་གནས་དགོས་ཀྱི་འདུག་བྱས་བྱས། ད་ལྟའི་སྔོན་རྩིས་ནང་ལོགས་ལ་ཡང་རྒྱབ་གཉེར་བྱས་བཞག་པ་དེ་ད་སྔོན་མ་ནས་25%ཞིག་མར་བཅག་བྱས་དངུལ་འབོར་གྱི་ཐོག་ནས་འདུག་བྱས་ནས་རྒྱབ་སྐྱོར་བྱས་ཡོད་རེད། དེའི་ཐ་སྙད་དེ་རང་རྐྱ་འཕེར་བའི་ཐོག་ནས་ཟེར་བ་ད་རང་སྐྱོང་རང་ཐོག་ནས་ཨོ་ཊོ་ནོ་མ་སི་བྱས་བྱས་སྒྲིག་འཛུགས་དེ་སྔོན་མ་ཡོད་པ་ནང་བཞིན་བྱས་ནས་མུ་མཐུད་ནས་གནས་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་རེད། ཡང་ཁ་ཤས་ཀྱི་དགོངས་པ་ལ་ཡ་འོ་ད་Voice of Americaདེ་དང་རླུང་འཕྲིན་དེ་ག་དེ་ཕྱི་སྲིད་ལས་ཁུངས་འོག་ལ་ཡང་ལེན་བཞག་པ་ཡིན་ན་འགྲིག་གི་འདུག་བ་ཟེར་ཡ་དེ་འདྲའི་དགོངས་ཚུལ་དེ་འདྲ་ཡོད་རེད། ཡང་ཕྱི་སྲིད་ལས་ཁུངས་ཀྱིས་ལེན་པ་ལ་ད་ལྟ་Voice of Americaདེ་Radio Free Asiaགཅིག་པུ་མ་རེད། Radio Free Europeཟེར་ཡ་དང་Radio Cuba Free Cubaཟེར་ཡ་དང་དེ་འདྲའི་མང་པོ་ཞིག་ཡོད། དེ་གས་ཚང་མ་ལོ་འཛིན་སྐྱོང་བྱེད་ཡ་གཅིག་དེ་ཨ་ནི་རང་སྐྱོང་གི་སྡེ་ཚན་གྲོས་ཚོགས་ཀྱི་འགན་དབང་བསྐུར་བའི་གི་རང་སྐྱོང་སྡེ་ཚན་USAGMཟེར་ནས་ད་United States Agency for Global Mediaཟེར་ཡ་དེ་གི་སྟངས་འཛིན་གྱི་འོག་ནས་ཡོང་གི་ཡོད་རེད། ད་དེ་ལ་ད་ལྟ་བསྐོ་བཞག་བྱས་པའི་གི་ལས་བྱེད་གཅིག་གིས་འོ་ད་སྲིད་འཛིན་གྱིས་ང་འདི་སྒོ་རྒྱག་པ་བཏང་སོང་བྱས་བྱས་ད་ལྟ་ཕྱག་ལས་གནང་དང་གནང་བཞིན་པ་རེད། ཡང་ཁྲིམས་ཁང་ལ་གཏུག་བཞིན་པ་རེད། ད་གྲོས་ཚོགས་ཀྱི་ད་ལྟ་རྒྱབ་གཉེར་འདི་དང་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་འདི་ཁྲིམས་ཡིག་ཆགས་ཚར་བའི་རྒྱུ་མཚན་ལ་བརྟེན་ནས་ཡང་དེའི་འོག་ལ་ཡང་ཆ་རྐྱེན་ཁ་ཤས་ཅིག་ཡོད་རེད། ཟླ་བ་གསུམ་གསུམ་ནང་ལོགས་ལ་ཡང་དེ་བྱེད་དགོས་ཡ་དེ་ཡིན་དུས་ད་ལྟའི་གནས་བབ་ལ་ཡིན་ན་ཨ་ནི་ད་སྔོན་རྩིས་འདི་བཀའ་འཁྲོལ་ཟིན་པ་རེད་དེ་ཡིན་ནའི་འདི་བསྐྱར་གསོ་བྱེད་ཡས་ཀྱི་བརྒྱུད་རིམ་དང་སྒྲོམ་གཞི་དང་དེ་ཚོའི་སྐོར་ལ་ཡ་སྔས་མ་དང་འགྱུར་བ་གང་ཡང་འགྲོ་ཡོད་མ་རེད། ད་Voice of Americaགི་ལས་བྱེད་དེ་གས་དེ་སྔས་མ་ངས་ཞུས་ཟིན་པ་ཡིན། དེ་གས་དེ་ད་ཨ་རིའི་གཞུང་གི་ལས་བྱེད་རང་གི་ངོ་བོ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། ཁོང་ཚོ་དེའི་ནང་ལ་ད་ཆོད་གན་ཡོད་མཁན་ཀོན་ཊེག་ཊར་དེ་གས་དེ་ལ་བཟོས་པ་ཡོད་མ་རེད་མ་གཏོགས་ད་ལྟ་ཡོད་བསྡད་པའི་གི་ལས་བྱེད་དྲུག་བདུན་ཅིག་དགོངས་པ་མ་ཞུས་ནས་ལྷག་བསྡད་པ་དེ་གས་དེ་ལ་ད་ལྟ་ཡིན་ནའི་ད་ཕྱག་ལས་དམིགས་སུ་བཀར་ནས་ཡོད་མ་རེད་དེ་ཡིན་ནའི་གསོལ་ཕོགས་མུ་མཐུད་ནས་རག་བསྡད་ཀྱི་ཡོད་རེད། Radio Free Asiaདེ་ཨ་ནི་USAGMགི་འོག་ནས་ད་གན་རྒྱ་བཞག་བྱས་ཨ་ནི་ཁོང་ཚོས་ལས་ཀ་བྱེད་ཀྱི་ཡོད་རེད། དེ་ལས་བྱེད་དེ་ཚོ་གིས་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཀྱི་ལས་བྱེད་ངོ་བོ་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ད་ད་ལྟ་བར་དུ་འདས་པའི་ཟླ་བ་མང་པོ་ཞིག་ནང་ལ་ཁོ་རང་ཚོས་སྐུ་ལས་མང་པོ་ཞིག་བསྐྱོན་བྱས་གནས་ཐུབ་ཡས་ཀྱི་ད་འབད་བརྩོན་མང་པོ་ཞིག་གནང་བ་རེད། དེ་ནས་ད་ཟླ་བ་ཁ་ཤས་ཅིག་སྔོན་ལ་ཡ་ཕལ་ཆེར་ཕྱི་ཟླ་10པ་11ནང་ལོགས་ལ་ཁོ་ཚོས་ལས་བྱེད་ཚང་མ་ལོགས་ལ་ཡ་ད་ལས་མཚམས་འཇོག་ཡས་ཀྱི་ཨ་ནི་གན་རྒྱ་བཞག་བྱས་ཨ་ནི་སོ་སོའི་ཞབས་ལོ་ལ་དཔག་པའི་གི་ད་དངུལ་ཅིག་སོ་སོ་སོ་ལ་ཕུལ་ཡོད་རེད། དེ་Radio Free Asiaཁོ་རང་ཚོའི་གི་སྒེར་གྱི་མ་དངུལ་གྱི་ཐོག་ནས་ཨ་ནི་ཕུལ་བཞག་པའི་གནས་སྟངས་ཅིག་དང་། ད་ལྟ་ཡོད་བསྡད་པའི་གི་ཚན་པ་ཁ་ཤས་ཅིག་སྐད་ཡིག་ཁ་ཤས་ནང་ལ་ཡོད་བསྡད་པའི་ཚན་པ་དེ་གས་དེ་ད་ལྟའི་ཁོ་ཚོའི་མ་དངུལ་ནང་ལོགས་ནས་ད་འདུག་བྱས་སྤྲད་བསྡད་ཀྱི་ཡོད་པ་དང་། གཞུང་གི་དངུལ་དེ་དུས་ཚོད་ཏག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 ་ལ་རག་གི་མེད་པའི་གནས་སྟངས་ཅིག་འདུག་བྱས་ནས་ད་ཉེ་ཆར་ད་ལྟ་ཁོ་ཚོས་ད་ལས་གཞི་དེ་ག་དེ་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་སོང་ཙང་ཨ་ནི་ལས་གཞི་དེ་ག་ད་མུ་མཐུད་ནས་འགྲོ་ཡག་གི་རེ་བའི་ཐོག་ནས་ཨ་ནི་Radio Free Asiaགི་ལས་ཁུངས་ནང་ལོགས་ལ་ལས་བྱེད་གཉིས་ཅིག་ད་ལྟ་ཚུར་བསྐྱར་དུ་ལས་བགོས་བྱེད་ཡ་དང་། ད་ནང་བཞིན་བྱས་ནས་རྡ་རམ་ས་ལ་ལ་ཡ་ཨ་ནི་ལས་བྱེད་གཉིས་ཅིག་ད་སི་ཊིང་གར་རང་ངོ་བོ་ཐོག་ནས་གནད་དོན་རེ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 ་བཏང་བ་དང་དེ་ལ་རིན་པ་སྤྲད་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་དེ་ཅིག་གསལ་པོ་ཅིག་ཞུ་བ་ཡིན་ན། འོ་དེ་འདྲའི་གནས་སྟངས་ཅིག་རེད་ཟེར་ནས་ད་ཞིབ་ཕྲ་མཁྱེན་གྱི་མེད་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གླེང་སློང་མང་པོ་ཞིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་འདི་ཚོ་ག་འདྲ་འདྲ་ཅིག་ཡིན་ན་བསམ་ནས་དེ་འདྲའི་གནད་དོན་ཡོད་པ་ཡིན་ན་དེ་ཚོ་ཕྲན་ག་ད་གསལ་པོ་བཟོ་ཡ་གི་ལས་འགན་དེ་ང་ཚོ་རེད། དེ་ཡིན་དུས་ཙམ་པ་ནི་ང་ཚོའི་གི་དེ་ཕར་གསལ་པོ་ཅིག་བཟོ་ཐུབ་ན་བསམ་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་ད་འབྱུང་འགྱུར་ལས་ཀ་བྱེད་དགོས་ཡ་མང་པོ་ཞིག་ཡོང་གི་རེད། དེ་གའི་ཚང་མ་ལོ་ད་ཟླ་བ་གཉིས་ཤིག་དུ་བ་བསྡད་བྱས་ཨ་ནི་བསམ་བློའི་ནང་གང་ཡོད་པ་དེ་གའི་ཚང་མ་ལོ་ད་བཀའ་ཤག་སྐབས་16པའི་སྐབས་ལ་ཡ་ང་ཚོ་ག་རེ་ཟེར་རེད། མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ད་Securing Tibet's Futureཟེར་ཡ་གི་ཡིག་ཆ་ཅིག་བཏོན་ཡོད་རེད། འདི་ལ་ཡ་ད་མ་འོངས་པའི་ལོ་ལྔའི་རིང་ལ་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་དེ་གས་དེ་ཡ་མནན་བྱས་ཨ་ནི་འདི་ཡ་གསར་དུ་བཟོས་ན་ཨ་དེའི་མང་ཚོགས་ཡིན་ནའི་རེད། ཨ་ནི་རྒྱུས་ཡོད་ཚང་མ་ལོག་གིས་གཟིགས་པ་ཡིན་ན་དེ་ནས་ཨ་ནི་ང་ཚོ་ད་མ་འོངས་པ་ཁ་ཕྱོགས་ག་འདྲ་ཞིག་སྒང་ལ་འགྲོ་དགོས་ཀྱི་ཡོད་མེད་དང་དེ་ཚོའི་ཐོག་ལ་ཡ་གསལ་པོ་རང་བཞིན་གྱིས་ཆགས་ཡོང་ཡ་ཅིག་རེད། ད་ཡིན་ནའི་ད་ལྟ་ལས་སྙིང་པོ་འདྲ་ཞུ་བ་ཡིན་ན། བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ཟེར་དུས་ད་བོད་རྒྱའི་གི་དཀའ་རྙོག་དེ་སེལ་མ་ཚར་ཅིག་གི་བར་དུ་ང་ཚོས་གཅིག་བྱེད་དགོས་ཡ་དེ་ད་ལྟ་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་དེ་གཅིག་གུས་བརྩི་དང་ཆེ་མཐོང་འདྲ་པོ་ཅིག་ཏོག་ཏོག་ཙམ་རག་བསྡད་ཡ་དེ་ག་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་ལ་ བོད་མིའི་སྒྲིག་འཛུགས་དང་ནི་རྒྱལ་ཁབ་གཞན་དང་སྒྲིག་འཛུགས་གཞན་དེ་ཚོའི་བར་ལ་ཡ་འབྲེལ་བ་དེ་ཤུགས་ཆེ་རུ་བཏང་ཡ་དང་། དེ་གས་དེ་སྒྲིག་འཛུགས་དང་ལྡན་པ་བྱས་ནས་ད་ཨིན་ཇི་སྐད་ནང་ལ་ནི་institutionalize་བྱས་ནས། མ་འོངས་པར་ལོ་20 30་རྗེས་ལ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གལ་སྲིད་ཞལ་མ་བཞུགས་པའི་གནས་སྟངས་དེ་འདྲ་བྱུང་བ་འདྲ་བོ་ཞིག་ཡིན་པ་ཡིན་ནའི་སྐབས་དེ་དུས་ཀྱི་སྲིད་སྐྱོང་ཚོ་ལ་ཡ་ད་ལྟའི་གི་ད་མཐོང་རག་གི་ཡོད་པ་ནང་བཞིན་ཅིག་རག་ཐུབ་ཡ་དང་། དེ་འདྲའི་གི་བར་བརྒལ་གྱི་དུས་ཚོད་ཅིག་ལ་ཡིན་པ་ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་ནང་བཞིན་བྱས་ནས་དགོས་པ་དང་རྒྱུ་མཚན་གྱི་ཐོག་ནས་གསོལ་རས་གནང་བ་ནང་བཞིན་བྱས་ནས་མ་འོངས་པ་ང་ཚོ་དེ་རྒྱུན་འཁྱོལ་ཐུབ་ཡ་ཅིག་གི་ལམ་ཁ་ཅིག་སྒང་ལ་ད་བསམ་བཏང་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། ད་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་ཐབས་ལམ་འདི་རྒྱ་ནག་རང་ནས་ཡོང་དགོས་ཡ་གནད་དོན་ཅིག་རེད། དེ་ཡིན་དུས་ད་རྒྱ་ནག་གི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ལ་ཡ་ཕྱིའི་འབྲེལ་བ་དང་གནོན་ཤུགས་ཀྱི་ཐོག་ནས་འགྱུར་བ་ག་རེ་འགྲོ་སྲིད་པ་རེད། རྒྱ་ནག་ནང་ལོགས་ཀྱི་ད་གནས་སྟངས་རང་དཔལ་འབྱོར་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། མང་པོ་ཅིག་ལ་བལྟས་བྱས་འགྱུར་བ་ག་རེ་འགྲོ་སྲིད་པ་རེད། གནས་སྟངས་དེ་འདྲའི་རེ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 ་གི་འོག་ལ་ཡ་ང་ཚོ་བོད་པ་ལ་ཡ་གོ་སྐབས་ག་རེ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། ད་འདི་གས་འདི་ད་ལྟ་ནས་བྱས་ནས་ང་ཚོ་གྲ་སྒྲིག་ཡག་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ནའི་དེ་ཚོ་ལ་དུས་ཚོད་བཏང་དགོས་ཀྱི་རེད་ལ། མི་མང་པོ་མཉམ་དུ་གོ་བསྡུར་བྱེད་དགོས་དེ་མི་གཅིག་གཉིས་ཀྱིས་བཟོ་ཐུབ་ཡ་གི་གནས་སྟངས་དེ་འདྲ་མ་རེད། དེ་ཚོའི་སྒང་ལ་ད་ཤུགས་རྒྱག་དགོས་ཡ་དང་། ཨ་ནི་གཙོ་བོ་དེ་ད་ལྟ་བར་དུ་མུ་མཐུད་ནས་འགྲོ་བཞིན་པའི་གི་ད་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡག་པོ་བྱེད། སྒྲིག་འཛུགས་ཀྱི་འགྲོ་སྟངས་ཁོ་རང་ཨ་ནི་ཅིག་ལས་བྱེད་ཚོ་འགན་གཙོ་བོ་འཁྱེར་བའི་ཐོག་ནས་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་དང་འགྲོ་ལུགས་ག་རེ་ཡིན་པ་ཡིན་ནའི་ཆ་ཚང་ཅིག་གྲངས་ཐོ་ཚད་ལྡན་དེ་འདྲ་བཟོས་པའི་ཐོག་ནས་ཨ་ནི་སྒྲིག་འཛུགས་སྲ་བརྟན་བཟོ་ཡ། ཨ་ནི་མི་མང་དང་སྒྲིག་འཛུགས་ཀྱི་བར་ལ་ཡང་འབྲེལ་བ་དམ་ཟབ་ཡོང་ཡ་ཆེད་དུ། དཔེར་ན་ཁ་ཤས་ང་ལ་སྐད་ཆ་དེ་འདྲ་དྲིས་ཀྱི་འདུག་ད་ཡང་སྐབས་དང་པོ་དེ་ལོ་ལྔའི་ནང་ལོགས་ལ་ཡང་བོད་མི་འདུས་སྡོད་ས་གནས་རེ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 ་ལ་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ཟེར་ནས་ལབ་པ་རེད། དེ་གཞི་བཟུང་གིས་ག་ཚོད་ཐུབ་ཐུབ་ཕྱིན་པ་རེད། ད་སྐབས་གཉིས་པ་དེ་ལ་ཡང་ཡིན་གཅིག་མིན་གཅིག་དེ་འགྲོ་དགོས་ཀྱི་རེད་པས་ཟེར་ནས་སྐད་ཆ་དྲི་མཁན་དེ་ཡོང་གི་འདུག་དེ་ངས་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད་མ་གཏོགས། ད་སྔས་མ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་རེ་རེ་གནང་དུས་ཙམ་པ་བོད་པ་ཚང་མ་འཛོམས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་དང་བོད་མིའི་བར་ཅིག་འབྲེལ་བ་དེ་དམ་ཟབ་ཅིག་ཡོང་གི་ཡོད་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ་ཉུང་དུ་འགྲོ་དུས། ད་ང་ཚོའི་ངོས་ནས་མི་མང་གི་འདེམས་པའི་འགོ་ཁྲིད་ཚོ་དང་བཀའ་ཤག་དང་འབྲེལ་ཡོད་ཀྱི་བོད་མིའི་སྒྲིག་འཛུགས་ད་འགན་ཡོད་མཁན་སྤྱི་འཐུས་རྣམ་པ་ཚོས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་ཚང་མ་ལོ་གང་ཐུབ་ཅི་ཐུབ་བྱས་བྱས་ད་སྒྲིག་འཛུགས་དང་མི་མང་གི་དམ་ཟབ་འབྲེལ་བ་དེ་བརླག་པ་ཡིན་ན་ང་ཚོ་ད་གཞུག་མ་ད་ལྟ་ས་ལྟ་ས་མེད་མཁན་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་ད་མ་བསམ་བློའི་ནང་ལ་ཡོད་པ་དེ་གས་དེ་མར་ཕབ་བྱས་ད་ལྟ་བི་ཤན་པེ་པར་དེ་ནང་ལ་ཡ་མར་ཅིག་བསྣན་པ་ཡིན་ན། མ་འོངས་པ་ཡང་སྤྱི་སྒེར་སོ་སོ་སོའི་ངོས་ནས་ཅིག་བཀའ་ཤག་གི་བསམ་བློ་དེ་འདྲ་ཞིག་བཏང་གི་འདུག་ཨ་ནི་ང་ཚོས་དེ་ལ་ཡ་ད་ནུས་པ་སྤུངས་ཡ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་འདུག་བྱས་ནས་རེད། ད་མཐའ་མ་ཞུ་ཡ་དེ་གང་ལྟར་ད་ང་རང་ཚོ་ནང་ལོགས་ལ་མཐུན་པོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བཀའ་ཤག་སྐབས་16པའི་གི་ལས་རྒྱུན་རིང་ལ་ཡ། བཀའ་ཤག་སྐབས་16པའི་གི་ལས་གཞི་མང་པོ་ཞེ་པོ་ཅིག་བརྩམས་ཡོད་རེད། ཕལ་ཆེར་དཔལ་འབྱོར་གྱི་ད་འགྲོ་སོང་བཏང་ཡ་མང་ཤོས་ཅིག་གི་དུས་ཚོད་ཅིག་འཁེལ་བསྡད་ཡོད་དུས། ལས་གཞི་མང་པོ་ཅིག་སྤེལ་ཡོད་རེད་དེ། ཡིན་ནའི་ལས་གཞི་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱི་ཞིབ་ཚགས་པོ་བྱས་བྱས་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་མི་ཡོང་ཡག་གི་འབད་བརྩོན་བྱས་ནས། ཨ་ནི་ལྷན་ཁང་སོ་སོ་སོའི་གི་ལས་གཞི་རྒྱ་ཆེན་པོ་མང་པོ་ཡོད་རེད་དེ། ད་ལྟ་ཡིན་ནའི་བཤད་རྒྱུ་གཏམ་རྒྱུ་མེད་པ་བྱས་བྱས་ཡག་ཐག་ཆོད་ཅིག་དྲང་པོ་དྲང་བཞག་བྱས་བྱས་ཆོལ་ཁ་དང་ཆོས་ལུགས་དང་དེ་ཚོ་གི་དབྱེ་བ་གང་ཡང་མེད་བྱས་ལས་ཀ་བྱས་པ་འདི་ང་ཚོ་རྒྱུན་འཁྱོངས་བྱས་བྱས་ད་ལྟ་སྤྱི་སྙོམས་དྲང་བདེན་ཟེར་ཡ་འདི་རྒྱུན་འཁྱོངས་བྱས་བྱས། འོ་ད་བཀའ་ཤག་འདི་གི་དུས་ཡུན་ལ་ཡང་བཀའ་ཤག་འདི་འདྲའི་ཅིག་གི་དུས་ཡུན་ལ་ཡང་འདིར་དྲང་པོ་བྱས་མ་སོང་ཟེར་ཡ་དེ་འདྲའི་ཞིག་མེད་པ་ཅིག་ད་ལྟའི་བྱུང་མ་སོང་ལ། མ་འོངས་པ་ཡིན་ནའི་དེ་འདྲའི་མ་ཡོང་ཡག་གི་འབད་བརྩོན་དེ་ག་རང་ཞུ་གི་ཡིན། གང་ལྟར་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། བསམ་བློ་འདི་རྒྱ་ཆེ་ས་ནས་བཏང་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། གཅིག་གི་ཆུང་ས་རང་ནས་ང་རང་ཚོ་ནང་ཁུལ་གཅིག་པོ་གི་བསམ་བཏང་ནས་ང་རང་ཚོ་རྩོད་གླེང་བྱེད་ཡ་རྐྱང་རྐྱང་བྱེད་མ་གཏོགས། གཅིག་གི་ནུས་པ་གང་ཡོད་པ་དེ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་རྩོད་པ་རྒྱབ་བྱས་བསྡད་བསྡད་ཀྱི་རེད། གང་ལྟར་བོད་སྤྱི་ལ་ཡ་ཐབས་ལམ་ཅིག་མ་རྙེད་པ་ཡིན་ན་ཆོལ་ཁ་བྱེ་བྲག་པ་ལ་ཡ་ཐབས་ལམ་རྙེད་ཡ་དེ་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ང་ཚོས་ཤེས་པ་བྱས་བྱས་རྒྱ་ཆེ་ས་ནས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ང་རང་ཚོ་བོད་པ་རང་གིས་ང་ཚོ་བོད་པའི་གནད་དོན་བསམ་བཏང་ཡོང་དུས་འཛམ་བུ་གླིང་འདིའི་ནང་ལོགས་ལ་གནད་དོན་གལ་ཆེ་ཤོས་དེ་ང་ཚོ་བོད་པའི་གནད་དོན་དེ་ཡིན་བསམ་བསྡད་ཀྱི་རེད་པ། ཁག་ཡོད་མ་རེད་བསམ་སྲིད་ཀྱི་རེད། དེ་ཡིན་དུས། ཡང་རྒྱ་ཆེ་ས་ནས་འཛམ་བུ་གླིང་གི་གནད་དོན་མང་པོ་ཅིག་ལ་ལྟ་ཡོང་དུས་ཙམ་པ་དང་ལྷག་པར་དུ་ད་ལྟ་ད་འཛམ་བུ་གླིང་འདིའི་ནང་ལོགས་ལ་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་དང་བསྟུན་བྱས་ཨ་ནི་ང་ཚོའི་གི་འཐབ་རྩོད་དེ་ག་འདྲས་ཕྱིན་ནས་ཅིག་སྐད་ཆ་བཤད་སྟངས་ལ་ཡིན་པ་ཡིན་ནའི་འགྱུར་བ་ག་འདྲས་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡང་ཨ་ནི་ད་བསམ་བློ་གཏང་དགོས་ཡ་གལ་ཆེན་པོ་རེད། དེ་འདྲའི་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ད་ང་ཚོ་ནང་ཁུལ་ཕར་ཚུར་ཅིག་རྩོད་པ་རྒྱག་ཡ་དེ་ཨ་ནི་ཆུང་ཆུང་ལ་མཐོང་བྱས་ཨ་ནི་རང་བཞིན་གྱིས་ང་ཚོ་ནུས་པ་རྒྱ་ཆེ་ས་ནས་སྤུངས་ཐུབ་ཡ་དེ་ཡོང་ཐུབ་ཡ་ཅིག་རེད། དེ་ཁོ་སྐྱ་སེར་ཕོ་མོ་གི་དབྱེ་བ་གང་ཡང་མ་རེད། ལྷག་པར་དུ་ཨ་ནི་སེར་མོ་བ་ཡིན་པ་ཡིན་ན་ཨ་མི་ཆགས་པའི་གཞུང་ལུགས་ཚོ་གཟིགས་ཀྱི་ཡོད་དུས་ཙམ་པ་ལ་གཞུང་ལུགས་རྒྱ་ཆེན་པོ་ཚོ་གཟིགས་ཐུབ་ཀྱི་ཡོད་དུས། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་ཆུང་ཙག་གི་གནད་དོན་དེ་ཚོ་རྟོགས་མ་ཐུབ་པའི་གལ་ཡོད་མ་རེད་པ། ད་དེ་ཡིན་དུས་དེ་ཚོ་ལ་ཡང་དགོངས་པ་བཞེས་བྱས་གནང་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90 ད་ད་ལོ་དགུང་ལོ་91 ལ་ཡང་འདུག་བཞིན་ཕེབས་འགྲོ་གི་རེད། ཨ་ནི་སྐུ་མདུན་གྱི་དགོངས་པ་རེད། དེ་ཚོས་ང་ཚོའི་གི་ད་ཅིག་ག་ཚོད་ཐུབ་ཐུབ་རྒྱལ་བ་རིན་པོ་ཆེའི་དགོངས་པ་དཔེ་མི་སྲིད་རྒྱ་ཆེན་པོ་ཡོད་རེད། ད་ང་ཚོས་དེ་ག་ཚོད་ཐུབ་ཐུབ་ཅིག་སྙོབ་ཐུབ་ཡ་གི་ཐབས་ཤེས་བྱས་བྱས་སྒྲུབ་དགོས་ཀྱི་ཡོད་རེད། དེ་མི་གཅིག་གཉིས་ཀྱི་ཡོང་ཡ་ཅིག་རྩ་བ་ཉིད་ནས་མ་རེད། རང་སྲིད་སྐྱོང་ཡིན་ཟེར་ནས་སྲིད་སྐྱོང་གཅིག་པོ་བྱེད་ཐུབ་ཡ་རྩ་བ་ཉིད་ནས་མ་རེད། འོ་ད་བཀའ་ཤག་ལྷན་རྒྱས་ཡོད་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་ལས་བྱེད་ས་གནས་སོ་སོ་སོར་ལས་ཀ་བྱེད་མཁན་ཚང་མ་ལ་འགན་འཁྱེར་བྱས། ང་ཚོ་ད་ལྟ་འདི་བཟོ་ལྟ་འདྲ་བོ་དེ་བོད་མིའི་སྒྲིག་འཛུགས་ཟེར་ཡག་གི་བཟོ་ལྟ་འདུག་བྱས་ནས་ཡོང་ཐུབ་ཀྱི་ཡོད་རེད་མ་གཏོགས་ཅིག་མི་གཅིག་གཉིས་ལ་བརྟེན་ནས་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་སྒྲིག་འཛུགས་དེ་གལ་ཆེན་པོ་བརྩིས། འདི་གནས་ཐུབ་ཡག་གི་ཆེད་དུ་ད་ཚང་མ་ལོག་གི་ཐབས་ཤེས་སྟོན་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་གཅིག་གཅིག་ལ་ང་ཚོ་རྙོག་དྲ་རྐྱང་རྐྱང་བཤད་བསྡད་ན་ཕན་ཐོགས་མི་འདུག་བ། ནང་ཁུལ་ལ་ཡ་ཅིག་ཡི་གེ་བཏང་རེས་མང་པོ་དང་རྩོད་པ་རྒྱག་རེས་མང་པོ་རེ་བྱས་བསྡད་པ་དུས་ཚོད་འཕྲོ་བརླག་བཟོ་རེས་སྐབས་རེ་ཨ་ཁ་ད་དེ་འདྲའི་དུས་ཚོད་དེ་ང་ཚོ་ཕྱི་ལོགས་ལ་སྙོབ་ཐུབ་ཡོད་ན་བསམ་བསམ་འདྲ་པོ་དེ་འདྲའི་དྲན་ཡོང་ཡ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ག་ཚོད་མང་ང་སྙོབ་ཐུབ་པ་ཡིན་ནའི་དེ་ག་ཚོད་མང་ང་ང་ཚོ་གྲོགས་པོ་བཟོ་ཐུབ་ཡ། ག་ག་ཚོད་མང་པོ་སྙོབ་མ་ཐུབ་པ་ཡིན་ནའི་དེ་ཙམ་ཅིག་གིས་ཨ་ནི་བོད་དོན་སྒང་ལ་ཡང་དོ་སྣང་མ་སླེབས་ཡ་གི་གནས་སྟངས་ཅིག་དེ་ཁོ་རང་བཞིན་རེད། དེ་ཡིན་དེ་ཚོའི་ཐོག་ལ་ཡང་དེ་བྱས་ཨ་ནི་ང་ཚོ་ནང་ཁུལ་ལ་ཡང་བསམ་བློ་ཏོག་ཏོག་མ་མཐུན་པ་ཡོང་གི་རེད། དེ་ཚོ་ཧང་སང་དགོས་གལ་ཡོད་མ་རེད་པ། འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་80ཡོད་རེད། གཟུགས་མི་འདྲ་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80ཡོད་དུས་ལོ་ཚད་མི་འདྲ་རྐྱང་རྐྱང་རེད། ཉམས་མྱོང་མི་འདྲ་ཤ་སྟག་རེད། དེ་ཡིན་ཙང་མ་མཐུན་པ་ཟེར་མཁན་དེ་ཡོང་གི་རེད། ཡིན་ནའི་མ་མཐུན་པ་ཡོང་ཡ་གི་རྒྱབ་ལྗོངས་ཀྱི་བསམ་བློ་དེ་ཤེས་པ་ཡིན་ན་ཨ་ནི་འཁོན་འཛིན་བྱེད་མི་དགོས་ཡ་གནས་སྟངས་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་དུས་དེ་ང་རང་ཚོ་བོད་པ་ནང་ལོགས་ལ་ཡིན་ན་ལྷག་པར་དུ་ང་རང་ཚོ་ནང་ལོགས་ལ་ཡ་གཅིག་གཅིག་ཕར་ཚུར་མཐུན་སྒྲིལ་བྱེད་ཡ་དང་རོགས་བྱེད་ཡ་དང་སྤྱི་པའི་རྩ་དོན་ལ་སླེབས་ཡོང་དུས་ཙམ་པ་ཨ་ནི་ཚང་མས་ཀྱི་ནུས་པ་སྤུངས་བྱས་བྱེད་དགོས་ཡ་དེ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་རྒན་པས་ཀྱི་གཞོན་པ་ལ་བསླབ་བྱ་རྒྱག་གི་ཡིན་ནའི་རེད། གཞོན་པ་རང་གིས་བསམ་བློ་བཏང་བྱས་སྣེ་ཁྲིད་ཀྱི་ཡིན་པ་ཡིན་ནའི་རེད། གནད་དོན་ག་རེའི་ཐོག་ལ་ཡིན་པ་ཡིན་ནའི་གཏིང་ཟབ་པོ་ནས་ཤེས་པ་བྱས་བྱས་ཨ་ནི་ལྷག་པར་དུ་སོ་སོའི་ལོ་རྒྱུས་ཐོག་ལ་བལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་མེད་ན་འཛམ་བུ་གླིང་ནང་ལོགས་ལ་རྩོད་པ་རྒྱག་དགོས་ན་ཨ་ནི་ཁག་པོ་རེད་ཤག་ང་ཚོའི་རྩོད་པ་རྒྱབ་སྟངས་དེ་གཅིག་དེ་ལོ་རྒྱུས་ཀྱི་ཐོག་ནས་གཅིག་དེ་འཛམ་བུ་གླིང་གི་ཁྲིམས་ཀྱི་ཐོག་ནས་རྩོད་པ་རྒྱག་དགོས་ཀྱི་འདུག་དེ་ཡིན་དུས་ཚང་མ་འདི་ཚོ་རྩོད་པ་རྒྱབ་པ་ལ་སོ་སོའི་གནས་ཚུལ་ཤེས་དགོས་ཡ་དེ་ཚོ་གལ་ཆེན་པོ་འདུག་བ། ད་ཡིག་ཆ་དེ་ཚོ་བཏོན་བཞག་ཡོད་རེད། དེབ་དེ་ཚོ་པར་སྐྲུན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ཨ་ནི་ཚང་མ་ལོག་གིས་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ནས་ང་ཚོ་ཕར་ཚུར་འཁོན་འཛིན་བྱེད་དགོས་ཡ་གི་གནས་བབ་གང་ཡང་ཡོད་མ་རེད། དེ་ཡིན་དུས་ཚང་མ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན། ང་ཚོ་དབུ་འོག་དཔུང་འདེགས་ཞུ་མཁན་ཚོས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་ཡ་དང་། ང་ཚོ་ནང་ཁུལ་འཆམ་པོ་བྱེད་ཡ་དང་། ནང་ཁུལ་འཆམ་པོ་བྱས་པ་ཡིན་ན་ཨ་ནི་ཁ་གཏད་སྟོབས་ཆེན་པོ་ག་གི་ཞིག་ཡོད་པ་ཡིན་ནའི་ང་ཚོ་གདོང་ལེན་བྱེད་ཐུབ་ཡ་གི་ནུས་པ་ཡོད་རེད། ང་ཚོ་ནང་ཁུལ་འཆམ་པོ་བྱེད་མ་ཐུབ་པ་ཡིན་ན་དེ་ཁ་གཏད་ལས་དགྲ་དགོས་ཀྱི་ཡོད་མ་རེད། ང་རང་ཚོ་ནང་ཁུལ་མེད་པ་བཟོ་འགྲོ་གི་རེད་བ། ད་འདི་ད་ཁོ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་བ། ཚང་མ་ལ་ཤེས་ཤེས་པ་བཟོ་རེ་ཞུ་བ། དེ་ཡིན་དུས་དེ་འདྲ་ཞིག་གནང་རོགས་གནང་ཞེས་ནས་ཞུ་ཡ་དེ་འདྲ་ཞིག་ཡིན། ཨ་ནི་རིམ་པས་རིམ་པས་ད་ང་ཚོ་དེ་ནས་ཕར་ལས་ཀ་བྱེད་ཀྱི་བྱེད་ཀྱི་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ན་དེ་གས་དེ་མང་ཚོགས་ནང་ལོགས་ལ་འགྲེལ་བཤད་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཡང་ཅིག་རེ་བ་ཞེ་པོ་ཅིག་ཆེན་པོ་དེ་འདྲ་བརྒྱབ་འགྲོ་ཡ་མེད་པའི་རེ་བ་དེ་འདྲ་བརྒྱབ་ན་ནི་ཨ་ནི་གཞུང་མང་ཡང་དེ་ལ་ཡ་ཡིད་ཐང་ཆད་བྱས། ཨ་ནི་ཡང་ཅིག་གི་གནས་སྟངས་ཆགས་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་མ་དགོས་བྱས་བྱས་ཨ་ནི་ང་ཚོ་ཚང་མ་ལོག་འབད་བརྩོན་མཉམ་རུབ་དང་ད་ལྟ་བར་དུ་ཕྱག་རོགས་ག་ཚོད་ད་རྣམ་པ་ཚོས་འགན་བཞེས་གནང་སོང་། མི་མང་ངོས་ནས་རེད། ཚོགས་པ་སྐྱིད་སྡུག་ངོས་ནས་རེད། མང་པོ་ཅིག་གི་ཐོག་ནས་ང་ཚོ་ཕར་ཚུར་འགྲོ་ནས་ལས་ཀ་མཉམ་དུ་མང་པོ་བྱས་ཡོད་རེད། ང་ཚོ་ཡིན་ནའི་བསམ་བློ་གསར་པ་དེ་འདྲ་ཡོད་པ་ཡིན་ན་ག་དུས་ནས་བསམ་བློ་སྒོ་ཕྱེ་ནས་བསྡད་ཡོད་མ་གཏོགས་ཅིག་སྒོ་བརྒྱབ་ནས་བསྡད་མེད། དེ་ཡིན་ཚང་མ་ཕན་ཐོགས་ཡག་གི་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གསུང་རོགས་གནང་། དེ་ལ་རྒྱུ་མཚན་འདུག་དང་མི་འདུག་དང་གནས་སྟངས་འདི་འདྲ་མཐུན་གྱི་འདུག་མི་འདུག་དེ་ཚོ་ཚང་མ་དེ་ཡང་ང་ཚོས་དཔྱད་པ་བྱ་བ་བྱེད་ཀྱི་རེད་པ། འོ་དེ་འདྲ་རེད། དེ་ཡིན་དུས་ཚང་མ་ཨ་ནི་ཚང་མ་ལོག་ད་ལོ་གསར་པ་འདི་ད་ འགོ་ཚུགས་ནས་བྱས་བྱས་ཉི་མ་ཁ་ཤས་ཤིག་ཕྱིན་པ་རེད། དེ་ཡིན་ནའི་ད་རིང་ཡང་བསྐྱར་ད་ང་ཚོ་ང་རང་ངོས་ནས་ཡིན་ནའི་མ་འོངས་པའི་ད་ལྟའི་བཀའ་ཤག་ངོས་ནས་ཧུར་ཐག་པ་དང་གནང་བཞུགས་ཡོད་རེད། མ་འོངས་པ་ཡིན་ནའི་ད་ཡག་པོ་ཞིག་ཡོང་ཡག་གི་རེ་བ་ཅིག་འདུག་ཞུ་བསྡད་ཀྱི་ཡོད། དེར་ཚང་མ་རྣམ་པ་ཚོས་ཚང་མ་ལོ་རྒྱབ་སྐྱོར་གནང་བ་དང་ཤ་ཚ་སྟོན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་མུ་མཐུད་ནས་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ།